འདས་སྤྱན་སྔར། འདི་ན་འཇིག་རྟེན་དགེ་བའི་དགྲ། དང་པོ་དེ། གཉིས་པ་དམ་པའི་ཆོས་རབ་མི་གཡོ་བ། འཇིག་རྟེན་གསུམ་ན་གྲགས་ཤིང་ལྷ་དང་མིས་མཆོད་པ། ཆོས་ཀྱི་དམ་པ་ཆེ་དགུ་རྣམས་ལ་ཞབས་བྱེད་པ། དེ་དག་འཇིག་རྟེན་དགེ་བའི་དགྲ། གཉིས་པའོ། ༸གོང་ས་༸སྐྱབས་མགོན་ཆེན་པོ་དེ་རིང་མཛད་སྒོ་དེ་ཐོག་ལ་དངོས་གནས་ཐུགས་བརྩེ་བ་ཆེན་པོའི་ཐོག་ནས་ཆིབས་བསྒྱུར་གནང་སྟེ་བཀའ་དྲིན་བླ་མེད་དུ་ཆེ་ཟེར་ནས་སྙན་སེང་ཞུ་ཡ་གཅིག་ཡིན། ཨ་ནི་ད་ལྟ་ངས་འདི་བགྲོ་གླེང་གི་སྐོར་དེ་གནས་ཚུལ་ཆེན་པོ་ཅིག་སྙན་སེང་ཞུས་ན། ད་ང་རང་ལ་སྐྱེ་སྟོབས་ཀྱི་འཁྲི་བའི་ལས་འགན་ཅིག་ང་ཡོད་དེ་རེད། ང་དང་འབྲེལ་ཡོད་ཀྱི་མི་དེ་གས་དེ་ལ་སོ་སོའི་ངོས་ནས་གང་ཐུབ་ཐུབ་བྱེད་དགོས་ཡ་ཅིག་དང་། སོ་སོ་ལ་དཔེ་དེ་རེ་བ་བརྒྱབ་སྟེ་ངས་མི་མང་པོ་ཞེ་པོ་ཅིག་ཡོད་རེད། མི་དེ་གས་དེ་ལ་དེ་ལྷག་པར་དུ་ད་དགོན་པ་ཁག་དེ་གས་དེ་དངོས་གནས་ཅིག་ལམ་ཡག་པོ་ཅིག་ཐོག་ལ་ཁྲིད་ཡག་ཐོག་ལ་ང་རང་ངོས་ནས་འབད་བརྩོན་བྱེད་དགོས་ཡ་ཅིག་གནས་ཚུལ་ཆགས་བསྡད་ཡིན་དུས། ཨ་ནི་བོད་ཕྱི་ནང་གཉིས་ཀ་ལ་ད་འདས་འབྱོར་བསྡད་ཡོད་དེ་བྱས་བོད་ནང་བྱས་ད་ཅིག་དེ་གས་དེ་ཅིག་ལམ་ཁ་ཅིག་སྒང་ལ་ཁྲིད་ཡག་བྱེད་ཡོང་དུས་ད་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད་ནས། ད་ཁོར་ཡུག་གི་དཀའ་ངལ། སྒྲིག་ལམ་གྱི་དཀའ་ངལ། ཨ་ནི་དེང་དུས་ཀྱི་དཀའ་ངལ། དཀའ་ངལ་མང་པོ་ཞེ་པོ་འཕྲད་ཡོང་དུས་དཀའ་ངལ་དེ་གས་དེ་ལ་བརྟེན་ནས་ཨ་ནི་ད་ལྟ་ང་ཚོས་དེ་བགྲོ་གླེང་ཅིག་ཞུ་ཡག་གི་གྲ་སྒྲིག་བྱེད་དགོས་ཡག་གི་རྩ་བའི་དམིགས་ཡུལ་དེ་དེ་ཡིན། ཀིརྟི་བྱེས་པ་གྲྭ་ཚང་ལྟ་བུར་ཆ་མཚོན་ན། བཀའ་ཟུར་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གིས་གཙོས་གྲྭ་ཚང་གི་ལས་ཀྱི་སྣེ་མོར་བཞུགས་པ་ཚང་མས་ཆོས་ཕྱོགས་ཙམ་མིན་པར་བོད་དོན་བདེན་མཐའ་གསལ་ཐབས་དང་སྤྱི་ཚོགས་ཞབས་ཞུའི་ཐོག་ལའང་དུས་དང་རྣམ་པ་ཀུན་ཏུ་འབད་པ་ཆེ་བསྐྱེད་གནང་བཞིན་པ་དེས་བོད་བསྟན་སྲིད་མི་རིགས་ཀྱི་ཐོག་ལ་ཞབས་འདེགས་གང་ལེགས་བསྒྲུབས་ཡོད་པར་ངོས་འཛིན་གྱིས་རྗེས་སུ་ཡི་རངས་དང་བསྔགས་བརྗོད་ཞུ་རྒྱུ་ཡིན། དེ་རིང་བཞུགས་སྒར་གྲྭ་ཚང་དབུ་བརྙེས་ནས་མི་ལོ་ཧྲིལ་པོ་25འཁོར་བར་སྙིང་ཐག་པ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ད་བར་དགེ་འདུན་པ་མང་པོ་ཞིག་ལ་ནང་ཆོས་སློབ་གཉེར་བྱ་རྒྱུའི་གོ་སྐབས་དང་ཁོར་ཡུག་བཟང་པོ་བསྐྲུན་གནང་ཐུབ་པར་རྗེས་སུ་ཡི་རངས་དང་བསྔགས་བརྗོད་ཞུ་རྒྱུ་ཡིན། དེ་རིང་ཀིརྟི་དགེ་རྩ་ཚོགས་པ་དང་ཀིརྟི་བྱེས་པ་གྲྭ་ཚང་གཉིས་ཐུན་མོང་གི་ཐོག་ནས་གཙོ་བོ་མ་འོངས་པའི་བསྟན་འཛིན་གྱི་སྐྱེ་བོ་རབ་བྱུང་ཕོ་མོ་ན་གཞོན་རྣམས་སྐྱེད་སྲིང་མཛད་སྟངས་ཀྱི་ཐོག་ལ་མཁས་པའི་བགྲོ་གླེང་གི་ཚོགས་འདུ་ཆེན་མོ་འདི་གོ་སྒྲིག་ཞུ་ཐུབ་པ་ནི་གསར་གཏོད་རང་བཞིན་ལྡན་པའི་རླབས་ཆེན་གྱི་བྱ་བ་ཞིག་ཡིན་པ་དང་། རྒྱལ་བའི་བཀའ་སློབ་ལམ་སྟོན་རྣམས་དོན་དམ་པའི་ལག་ལེན་དུ་འགེལ་ཐབས་ཕྱོགས་སུ་མདུན་སྐྱོད་ཀྱི་གོམ་སྟབས་ཆེན་པོ་ཞིག་ཀྱང་ཡིན། མ་འོངས་པའི་བསྟན་འཛིན་སྐྱེ་བོ་རབ་བྱུང་ཕོ་མོ་ན་གཞོན་རྣམས་སྐྱེད་སྲིང་མཛད་སྟངས་ལ་བགྲོ་གླེང་གི་ལམ་ནས་བསྒྱུར་བཅོས་གཏང་འོས་གཏོང་རྒྱུར་དུས་ཚོད་ཀྱི་ཆ་ནས་ཕྱིས་མ་དྲགས་ན་སྔ་དྲགས་མེད་པ། སྔར་སོང་ད་ལྟ་ལྟ་བུ་མ་ཡིན་པར། རབ་བྱུང་ཕོ་མོ་མིང་དོན་མཚུངས་པ་གང་མང་སྐྱེད་སྲིང་ཐུབ་ཐབས་སུ་འབྲེལ་ཡོད་འགན་འཛིན་རྣམས་ནས་འཆར་གཞི་གསར་པ་ཚད་ལྡན་བཟོ་འགོད་ཀྱིས་སྣེ་ཁྲིད་ཐུབ་རྒྱུ་གལ་འགངས་ཆེ། གྲྭ་བཙུན་ན་གཞོན་རྣམས་ལ་སློབ་སྦྱོང་སྤྲོད་སྟངས་དང་འཛིན་གྲྭའི་ནང་ཕྱིའི་མཐུན་རྐྱེན་དང་སློབ་ཁྲིད་གནང་མཁན་དགེ་རྒན་རྣམས་ལ་ཁྱད་ཆོས་ཇི་དགོས། དགེ་སློབ་གཉིས་ཀར་ཁོར་ཡུག་བཟང་པོ་བསྐྲུན་རྒྱུ། དེ་བཞིན་ཡ་རབས་བཟང་སྤྱོད་དང་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་དམ་ཆོས་འདུལ་བ་དང་མཐུན་ཞིང་། ཉམ་ཆུང་ཚུལ་མཐུན་ཅན་གྱི་བག་ཆགས་བཟང་པོ་འགོ་ཐབས། དེ་ལས་གལ་ཆེ་བ་བསམ་བློའི་སློབ་གསོ་ཇི་དགོས་ལ་སོགས་པ་གཞི་ལ་བཞག་པའི་ཐོག་ནས་འཆར་གཞི་ཚད་ལྡན་བཟོ་འགོད་ཀྱིས་སྒྲིག་སྲོལ་ལྡན་པའི་སྒྲོམ་གཞི་ཡང་དག་ཡོང་ཐབས་བཅས་ཀྱི་ཐོག་བགྲོ་གླེང་གྲུབ་འབྲས་ལྡན་པ་ཞིག་ཡོང་བའི་རེ་བ་བྱེད་བཞིན་ཡོད། ཀིརྟི་གྲྭ་ཚང་ཡིན་པ་ཡིན་ན་ཡང་ད་ལྟའི་འགོ་བཙུགས་བྱས་ལོ་ངོ་25སྒྲུབ་ཐུབ་པ་འདི་ཧ་ལས་པའི་བྱས་རྗེས་ཆེན་པོ་རེད། གང་ཡིན་ཟེར་ན་ལས་གཞི་ག་རེ་ཡིན་ན་ཡང་འགོ་བཙུགས་ཡ་འདི་དཀའ་ལས་ཁག་པོ་ཞེ་དྲག་ཡོད་རེད། ད་ག་ནང་བཞིན་རྒྱུན་གནས་ཡ་དེ་ཧ་ལས་པའི་དཀའ་ལས་ཁག་པོ་ཞེ་དྲག་རེད། མི་ཆ་དང་དཔལ་འབྱོར་དང་གང་ཅིའི་ཐད་ནས་ཡིན་པ་ཡིན་ན་ཡང་ལོ་25གནས་ཐུབ་པ་མ་ཚད། ཨ་ནི་གོང་འཕེལ་ནས་གོང་འཕེལ་འགྲོ་ཐུབ་ཡ་འདི་རླབས་ཆེན་གྱི་མཛད་འཕྲིན་རེད། འདི་སོང་ཙང་སྐྱབས་རྗེ་ཀིརྟི་རིན་པོ་ཆེས་དབུས་པའི་ཀིརྟི་གྲྭ་ཚང་ནང་ལ་ཕྱག་ལས་གནང་མཁན་རེད། དེ་གའི་ཚང་མ་ལ་བསྔགས་བརྗོད་ཞུས་པ་དང་སྦྲགས། དམིགས་བསལ་ཨ་ནི་ད་ལྟ་དེ་རིན་པོ་ཆེ་གི་ལས་བསྡོམས་ནང་གསུངས་པ་ནང་བཞིན་རེད། བོད་ནང་ལ་ཨ་ནི་ཐུགས་ཁུར་ཆེན་པོ་བཞེས་བྱས། ཨ་ནི་བོད་ནང་ལ་ཀིརྟི་གྲྭ་ཚང་དགོན་པ་གི་ཡན་ལག་ཁག་ནང་ལ་འདི་བསླབ་གཞི་བསླབ་གནང་ཡ་རེད། སྒྲིག་འཛུགས་རེད། ཀློག་དེབ་རེད། གང་ཅིའི་ཐད་ནས་ཡིན་པ་ཡིན་ན་ཡང་ཐུགས་ཁུར་བཞེས་བྱས་རླབས་ཆེན་གྱི་གྲུབ་འབྲས་སྨིན་ཐུབ་པ་དེ་ཨ་ནི་བསྔགས་བརྗོད་ཞུ་ཡ་ཡིན། གཞི་རྩའི་ད་བོད་ཆོལ་ཁ་གསུམ་ནང་ལ་བོད་རྩ་དོན་རྩོད་མཁན། སྐུ་ལས་སྐྱོན་མཁན། སོ་སོ་ལུས་སྲོག་བློས་བཏང་མཁན་ཞེ་པོ་ཅིག་མང་པོ་བྱུང་ཡོད་རེད། ཁྲི་ཕྲག་འབུམ་ཕྲག་བྱུང་ཡོད་རེད། ཡིན་པ་ཡིན་ན་ཡང་ཉེ་བའི་ཆ་ནས་རང་ལུས་མེར་སྲེག་བཏང་མཁན་ནང་ལ་154བྱུང་བ་ནང་ནས་ད་མང་ཤོས་འདི་རྔ་བ་ཁོངས་ནང་བྱུང་བསྡད་ཡོད་རེད། འདི་ཡིན་དུས་སྒང་ལ་ནི་ས་ཆ་འདི་ཡིན་པ་ཡིན་ནའི་ཨ་མདོ་རྔ་བ་ཁོངས་འདི་ཉེ་བའི་ཆ་ནས་ཨ་ནི་ཁོ་སྙིང་སྟོབས་ཅན་དང་སེམས་ཤུགས་ཅན་དང་བོད་རྩ་དོན་དོན་དག་ལ་མུ་མཐུད་ནས་བརྩོན་མཁན་ཅིག་ཆགས་བསྡད་པ་དེ་ང་ཚོས་ངོས་འཛིན་དགོས་པ་རེད། འདི་ལ་ས་ཆ་འདི་ནང་གནས་པའི་ཨ་ནི་ཀིརྟི་གྲྭ་ཚང་ནས་ཨ་ནི་ཁོ་ཆོས་ཕྱོགས་ཐོག་ནས་ཨ་ཅང་ཅང་རིག་གནས་ཐོག་ནས་ཡིན་པ་ཡིན་ནའི་ཡང་འབད་བརྩོན་ཤུགས་ཆེན་པོ་གནང་དང་གནང་མུས་རེད། འདི་སོང་ཙང་འདི་གའི་གི་ཨ་ནི་བློས་བཏང་དེ་མ་བརྗེད་པའི་ཐོག་ནས་ཨ་ནི་ང་ཚོའི་གི་ཁོང་རྣམ་པ་ཚོ་གི་རྩ་དོན་དོན་དག་ལ་ཧ་ལས་པའི་སྐུ་ལས་སྐྱོན་གྱི་འདུག་ཞེས་བྱས་ཞུ་ཡ་གཅིག་དེ་ཡིན། ད་ང་ཚོ་བཙན་བྱོལ་ཆགས་པ་རེད། སོ་སོ་ལུང་པ་བྲལ་རེད། རེད་དེ་ཡིན་ནའི་ག་ཚོད་ཐུབ་ཐུབ་ཀྱིས་ང་ཚོ་ཕ་མེས་ཀྱི་ད་ཤེས་ཡོན་ང་ཚོ་གཅིག་ཡོད་བསྡད་པ་འདི་འཛམ་བུ་གླིང་ལ་ཕན་ཐོགས་ཡོང་ཐུབ་ཡ་གཅིག་ཡིན་པ་ཡིན་དུས་ཙང་ནས་བོད་པ་རང་ངོས་ནས་བཤད་པ་ཡིན་ན་བོད་པའི་མཐོང་སླེབས་ཡ་གཅིག་དང་། འཛམ་བུ་གླིང་སྤྱིའི་ཐོག་ནས་བཤད་པ་ཡིན་ན་ང་ཚོ་ག་ལ་གང་འཚམ་གྱི་ཞབས་འདེགས་སྒྲུབ་ཐུབ་ཡ་གཅིག་ཡོད་པ་ཡིན་དུས་ཙང་ནས་ད་དེ་གཅིག་ག་ཚོད་ཐུབ་ཐུབ་ཀྱིས་ང་ཚོ་གཅིག་ཉར་ཚགས་བྱེད་ཡ། ད་དེ་སློབ་སྦྱོང་སྤྲད་ནས་ཉར་ཚགས་བྱེད་ཡ་རེད་མ་གཏོགས་མཚམས་བསྙེན་སྒྲུབ་གཅིག་པོ་གིས་ཉར་ཚགས་བྱེད་ཐུབ་ཡ་ཁག་པོ་ཞིག་རེད། ས་དེ་འདྲ་ཡིན་དུས་ཙང་ནས་ཨ་ད་བར་དུ་རིན་པོ་ཆེ་གིས་ཧུར་ཐག་གནང་ཤག་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་རིན་པོ་ཆེ་གཙོ་ཆེ་ཤོས་བོད་ནང་ལ་ཕར་ཅིག་སློབ་དེབ་ཅིག་གི་ཁ་སོ་སྒུག་ཡ་དེ་འདྲ་གིས་མཚོན་པའི་ཅིག་རིན་པོ་ཆེ་གིས་ཞེ་དྲག་ཐུགས་ཁུར་བཞེས་སོང་། བཀའ་དྲིན་ཆེ་ཞུ་གི་ཡིན་ད། དཔེ་དེ་འདྲ་ཞིག་རེད། ད་དེ་རིང་འདི་ཁྱེད་རང་ཚོ་མཁས་དབང་ཚོས་བགྲོ་གླེང་གནང་ཡག་རེད། ཨ་ནི་མུ་མཐུད་ནས་ད་ཁྱེད་རང་ཚོས་བགྲོ་གླེང་གནང་། ཨ་ནི་གང་ལྟར་ད་གི་ཡང་ད་འདི་སྲིད་སྐྱོང་བ་འདྲ་གསུང་ཡག་རེད། བྱས་གང་ལྟར་ང་ཚོ་དུས་རབས་21པའི་ད་ནང་པ་ཅིག་བྱེད་དགོས་རེད། རིག་པའི་ལམ་ནས་བཤད་ཡག་ཅིག་མ་གཏོགས་བླ་མས་གསུང་གི་ཟེར་ནས་བཤད་བཤད་དེ་དུས་ཚོད་ཡོལ་རེད། ཤེས་སོང་ང་། ད་གང་ལྟར་ང་ཚོས་རིག་པའི་ལམ་ནས་སྒྲུབ་ཡག་ཅིག་རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོ་ཆེ་ཆུང་། ད་ལམ་རིམ་ཆེན་མོའི་ནང་དེ་བཤེས་གཉེན་བསྟེན་ཚུལ་སྐོར་གསུངས་བཞག་པ་དེ་ཚོ་འདྲ་དེ་དཔེ་ཡག་པོ་འདུག་བ། ཅི་མཛད་ལེགས་མཐོང་གསུང་གི་མི་འདུག་བ། ཆོས་མ་ཡིན་པ་སྨྲ་ན་བཟློག་པར་བྱའོ། དགེ་བའི་ཆོས་ལ་མཐུན་པར་སྤྱོད་ལ་མི་དགེ་བའི་ཆོས་ལ་མི་མཐུན་པར་སྤྱོད་དོ་ཟེར་ནས་དེ་འདྲ་གསུངས་འདུག་བ། ལམ་རིམ་ཆེན་མོའི་ནང་ལ་དཔེ་ཡག་པོ་རེད་ད། མགོ་དང་རང་མ་དུལ་བར་གཞན་འདུལ་བའི་གནས་མེད་པས། གཞན་རྒྱུད་འདུལ་བར་འདོད་པའི་བླ་མ་དེ་ཐོག་མར་རང་གི་རྒྱུད་འདུལ་བ་ཞིག་དགོས་སོ། རང་རྒྱུད་འདུལ་ལུགས་དེ་ཡང་ཨེ་ནི། གང་བྱུང་བྱུང་གི་སྒྲུབ་པ་བྱས་ནས་རྟོགས་པའི་ཡོན་ཏན་དུ་མིང་དུ་བཏགས་པ་རེ་ཡོད་པས་མི་ཕན་གྱི། བསྟན་པ་སྤྱི་དང་མཐུན་པའི་རྒྱུད་འདུལ་ལུགས་ཤིག་དགོས་སོ། དེ་ནི་བསླབ་པ་རིན་པོ་ཆེ་གསུམ་དུ་ངེས་པས། ཨེ་ནི་མདོ་སྡེ་རྒྱན་གྱི་ལུང་དུ་དྲངས་ནས་དུལ་བ་ལ་སོགས་པ་གསུམ། དེ་དུལ་བ་ལ་སོགས་པ་གསུམ་གསུངས་སོ་ཞེས་གསུངས་ནས་བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ་ཟེར་དེ་དཔེ་ཡག་པོ་འདུག་བ། དེ་དཔེ་ཁ་ལ་དབྱིན་ཇི་སྐད་ནང་བ་བེ་ལེན་སི་ཡག་པོ་ཞེ་པོ་ཅིག་རེད། གཞན་ནམ་རྒྱུན་ཨ་ད་ལམ་རིམ་གྱི་ཁྲིད་ཡིག་མང་པོ་ཅིག་བཤེས་གཉེན་བསྟེན་ཚུལ་བྱས་ནས་ཨེ་ནི་བླ་མས་གང་གསུང་བ་དེ་དེ་དེ་བཞིན་ནོ་ལབ་དགོས་རེད་བྱས་ནས་གསུངས་བྱས། ད་བར་གྱི་བ་འདི་རྒྱལ་པོ་ཤུགས་ལྡན་དར་སོ་ཞིབ་བྱས་དེ་བླ་མས་གསུངས་པ་རེད་ཟེར་ནས་ད་ཞིབ་བྱེད་བསྡད་ཀྱི་འདུག་བ། བརྟག་དཔྱད་ཁྱོན་ནས་མ་བྱས་པ་བྱས། ཕྱོགས་ཡོངས་ཀྱི་གནས་ཚུལ་མ་མཐོང་བ་བྱས། དེ་དང་རྨོངས་དད་ད་དེ། ཅི་གསུང་བཀའ་བཞིན་སྒྲུབ་པའི་དད་པ་རྐྱང་རྐྱང་བཀང་ནས་ཕྱིན་པ་མ་གཏོགས་སྒྲུབ་བྱེད་བསམ་བློ་བཏང་ནས་ཕྱིན་མི་འདུག་བ། ས་ང་ཚོ་བོད་ང་ཚོ་བཙན་བྱོལ་བ་ཐོག་མར་སླེབས་པའི་རིང་པོར་མི་ཐོགས་པ་ཨེ་ནི་ངས་ཅིག་རྒྱུད་པ་གྲྭ་ཚང་རེད། ད་ག་ནང་བཞིན་རྣམ་རྒྱལ་གྲྭ་ཚང་ཆ་བཞག་ན་ད་རིགས་ལམ་བསླབ་དགོས་རེད། མཚན་ཉིད་བསླབ་དགོས་རེད། ངས་དེ་འདྲ་འབོད་སྐུལ་བྱས་པ་ཡིན། གཞན་ཅིག་ལམ་རིམ་ཅིག་ཀློག་ཨེ་འདུག་ཟེར་འགྲོ་བསྡད་ཀྱི་འདུག་བ། དེ་ནོར་འཁྲུལ་རེད་ཤག་དེ་རྗེས་ལུས་རེད། ཤེས་སོང་ང་། ཟེར་ད་དེ་བྱེད་དུས་ཨེ་ནི། ད་གིན་ཞུ་ཡག་དེ་ཁོང་གང་འདྲ་གསུང་ཡག་དེ་རེད། ང་ཚོ་དུས་རབས་21པའི་ནང་པ་ཆགས་ཀྱི་ཡོད་མ་རེད། ཨེ་ནི་སྔ་མོའི་ད་ཅི་མཛད་ལེགས་མཐོང་ཟེར་ཡག་ཁོ་ག་ནས་འདུག་རྨོངས་དད་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། ཤེས་སོང་ང་། འདུག་ཟིན་ད། འོ་ད་ཁྱེད་རང་ཚོས་ཨེ་ནི་བགྲོ་གླེང་མུ་མཐུད་དུ་གནང་གི་རེད། ཨེ་ནི་རིན་པོ་ཆེ་ཐུགས་རྗེ་ཆེ་ཞུ་གི་ཡིན། བགྲོ་གླེང་གི་དམིགས་ཡུལ་དང་དགོས་པ། བརྗོད་གཞི་བཅས་དེ་ཧ་ཅང་གི་ཡག་པོ་བྱུང་ཤག་ད་ལྟའི་དུས་ཚོད་འདི་ལ་དགོས་ངེས་ཡིན་པ་ཞིག་རེད། སྐྱབས་མགོན་ཀིརྟི་རིན་པོ་ཆེ་མཆོག་གི་གཟིགས་སྐྱོང་གི་འོག་ལ་བོད་ནང་ལ་ཡོད་པའི་ཀིརྟི་དགོན་ཆེན་ཁག་དེ་ཚོ་ནང་ལ་ཡ་གྲྭ་བཙུན་ན་གཞོན་མང་པོ་ཞེ་པོ་ཅིག་སློབ་སྦྱོང་གནང་ཐུབ་པ་དེ་ཞེ་དྲག་ཡག་པོ་བྱུང་བ་རེད། དེ་ཕན་ཐོགས་ཆེན་པོ་བྱུང་ཤག་ཞུ་ཡ་གཅིག་ཡིན། ད་གཉིས་པ་དེ་སློབ་དེབ་རྩོམ་སྒྲིག་གནང་ཡ་དེ་བྱུང་རབས་ཀྱི་དོན་སྙིང་ལྡན་པའི་རླབས་ཆེན་གྱི་མཛད་པ་ཅིག་ཆགས་ཡོད་རེད། སློབ་སྦྱོང་ཚད་ལྡན་ཡོང་དང་མ་ཡོང་དེ་ག་པར་རག་ལས་པ་རེད་ཟེར་ན། སློབ་ཚན་ཚད་ལྡན་ཡོད་དང་མེད་ལ་རག་ལས་པ་ཅིག་རེད། སློབ་ཚན་ཚད་ལྡན་ཡོད་དང་མ་ཡོང་དེ་ ག་ནས་རག་ལས་པ་ཟེར་ན་སློབ་དེབ་ཚད་ལྡན་ཡོད་མེད་ལ་རག་ལས་པ་ཞིག་རེད། དེ་འདྲ་ཡིན་ཙང་རིན་པོ་ཆེ་སྐུ་རྐྱང་གིས་དུས་ཚོད་ལོ་3་གྱི་ནང་ལ་དེབ་གྲངས་67་ལྷག་ཅིག་ཕལ་ཆེར་70་ཡས་མས་ཅིག་བློ་གསལ་མགུལ་རྒྱན་གྱི་མཚན་ཐོག་ནས་བརྩམས་གནང་བ་དེ་ཞེ་པོ་ཡག་པོ་བྱུང་ཤག་ངས་ཆ་ཚང་ཀློག་ཡག་གོ་སྐབས་མ་བྱུང་སྟེ། དཀར་ཆག་དང་ཨ་ནི་དེབ་ཁ་ཤས་ལ་ར་ཙི་ར་ཙི་མཇལ་བ་ཡིན། འདི་ཚོ་མ་བསྒྲིགས་ལྷུན་གྲུབ་རབ་ཅིག་ལ་ཡང་ང་རའི་སྔོན་ནས་བསམ་བློ་ཡོད་པ་ནང་བཞིན་ཅིག་བྱུང་བསྡད་འདུག་གང་ཡིན་ཟེར་ན། སྔོན་མ་ནས་ང་ཚོ་སྲོལ་རྒྱུན་གྱི་སློབ་སྦྱོང་སྤྲད་པའི་སྐབས་ལ་ཡང་སློབ་དེབ་ཟུར་དུ་ཡོད་མ་རེད། སློབ་དེབ་ཟུར་དུ་ཡོད་ཡག་གི་ལམ་སྲོལ་དེ་རྗེས་མ་བྱས་ནས་དར་གྱི་རེད། ང་རང་ཚོ་རྒྱ་གར་འབྱོར་ནས་དེ་བྱེད་དུས་སྐབས་ལ་སྤྱི་ཡོངས་ནང་བཞིན་སློབ་དེབ་དགོས་ཡག་ཆགས་པ་རེད། བྱས་ཙང་སློབ་དེབ་དེ་ཚོ་ནང་ལ་ཡང་ཚིག་བརྗོད་གསར་རྩོམ་བྱས་པ་ལས། སྔོན་གྱི་གཞུང་དེ་ཚོ་རང་འཇགས་བཞག་ནས་ཨ་ནི་དེ་དུམ་བུ་དུམ་བུ་བཟོས་བྱས་སློབ་དེབ་ཀྱི་ནང་འགྲིག་པ་བཟོས་པ་ཡིན་ན་དེ་ཡག་ག་ཡོད་པ་ཅིག་སྔ་མ་ནས་བསམ་གྱི་ཡོད། དེ་ད་ག་ནང་བཞིན་རིན་པོ་ཆེ་གིས་འདུག་སེ་གནང་བཞག་ཨ་ནི་ལྷག་པར་དུ་དེ་ནང་ལ་ཡོད་པའི་དཔྱད་རྩོམ་དང་མཐའ་དཔྱོད་ཀྱི་རིགས་དེ་དམིགས་བསལ་གྱི་ཡག་པོ་བྱུང་འདུག་གཞན་མ་སྔོན་གྱི་སློབ་དེབ་དེ་ཚོ་ནང་ལོགས་ལ་ཡ་མཐའ་དཔྱོད་ཀྱི་རིགས་དེ་ཞེ་དྲག་ཉུང་ཉུང་རེད། སྤྱི་དོན་གྱི་བཟོ་འདྲ་ཞིག་མ་གཏོགས། ད་སྤྱི་དོན་སོ་སོའི་འོག་ལ་ཡ་དཔྱད་རྩོམ་གྱི་ལམ་ནས་མཐའ་དཔྱོད་ཡོད་པ་དེ་ད་རེས་དང་པོ་རབ་ཅིག་རེད། དེ་འདྲ་ཡིན་ཙང་དེ་ཞེ་དྲག་གི་ཕན་ཐོགས་ཆེན་པོ་བྱུང་ཤག་ཨ་ནི་ལྷག་པར་དུ་ཡ་སློབ་དེབ་སོ་སོའི་འཛིན་གྲྭ་སོ་སོའི་སློབ་དེབ་ཀྱི་མཇུག་ལ་ཡ་ཟུར་བཀོལ་གྱི་སློབ་དེབ་ཅིག་འདུག་དེ་ནི་དམིགས་བསལ་གྱི་ཕུན་སུམ་ཚོགས་པ་ཅིག་ཆགས་ཤག་བསམ་གྱི་འདུག་ལྷག་པར་དུ་འཛིན་གྲྭ་བརྒྱད་པ་དགུ་པའི་ཟུར་བཀོལ་གྱི་སློབ་ཚན་དེ་བྱས་ཏེ་འཛིན་གྲྭ་བརྒྱད་པ་དགུ་པའི་སློབ་ཕྲུག་བཞག་ནས་ཅིག་གི་དགེ་བཤེས་ཐོན་པ་དེ་ཚོ་གིས་གཟིགས་པ་ཡིན་ན་ཐུགས་ཕན་གསོ་ཡག་ཅིག་དང་སྤྱིར་བཏང་ཤེས་བྱ་གི་ཐོག་ལ་ཡ་ཕན་ཐོགས་ཡོད་པ་ཞེ་པོ་ཆགས་ས་རེད་བསམ་དྲན་སོང་། དེ་འདྲ་ཡིན་ཙང་རིན་པོ་ཆེ་ལ་དམིགས་བསལ་གྱིས་ང་རང་སྒེར་ངོས་ནས་བཀའ་དྲིན་རྗེས་དྲན་དང་ལེགས་སོ་བསྔགས་བརྗོད་ཐུགས་རྗེ་ཆེ་ཞུ་གི་ཡོད།